སོ་སོ་རང་ཉིད་འདྲ་བོ་ཞིག་ན་ཨ་ནི་སྤྱི་བཏང་མང་གཙོ་འདི་སྤྱི་ཚོགས་ཀྱི་ང་ཚོའི་ཁ་ལོ་བསྒྱུར་བ་ཅིག་དང་ཨ་ནི་མང་ཚོགས་ཀྱི་ཨ་ནི་ངོས་ནས་ཨ་ནི་སྤྱི་ཚོགས་ལ་ཨ་ནི་ག་འདྲས་སྟངས་འཛིན་བྱེད་ཀྱི་ཡོད་པ་དང་ཨ་ནི་མི་སུ་འདྲ་ཞིག་ཡིན་ནའི་སོ་སོ་ལ་འདྲ་མཉམ་གྱི་ཐོབ་ཐང་དང་འདི་ག་ནང་བཞིན་ཁྲིམས་ལ་ཁྲིམས་ཀྱིས་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོ་ལ་ཅིག་གི་ཐོབ་ཐང་འདྲ་མཉམ་རག་པ་དེ་ལ་ངས་མང་གཙོ་ཞེས་ངོས་འཛིན་ཞུ་གི་ཡོད། ད་ངེད་ཀྱིས་ང་རང་ངོས་ནས་བསམ་ཚུལ་འདྲ་ལབ་ན་ད་ག་ལབ་དགོས་རེད། མང་གཙོ་ལབ་ན་ནི་ད་ང་ཚོ་དངོས་གནས་སྔོན་མ་ནས་གོ་ཡོད་རེད་ད། མང་གཙོ་ལབ་ན་ད་དམངས་གཙོ་ལབ་དགོས་རེད་ད་ར། པབ་ལིག་དེ་ད་དང་ཤོས་ལབ་དགོས་རེད། པི་པལ་དེ་དང་ཤོས་ལབ་ཙམ་པ་by the people for the people ལབ་ཡོད་རེད་ད། འོ་ལབ་ཙམ་པ་ངེད་ཀྱིས་ག་རེ་མཐོང་གི་འདུག་ལབ་ན་ནི་ཌེ་མོ་ཀི་རེ་སི་དེ་ཨིན་སི་ཊྲག་ཅར་དེ་གི་བརྒྱུད་ནས་ནི་ག་ལབ་དགོས་རེད། ང་ཚོ་གི་ནི་མི་མང་ལ་ཡོད་ནི་ག་འདྲས་ཨི་ཀུ་ཝ་ལི་ཊི་སླེབས་ཐུབ་ས་ལབ་ཡོད། ང་ཚོ་ག་ལབ་དགོས་རེད། ཚང་མ་ལ་ཅིག་ཐོབ་ཐང་དང་ལས་འགན་གཉིས་ཀ་ཡོད་ར། ཡིན་ནའི་ཡང་ཐོབ་ཐང་གཅིག་པུ་རྩོད་བསྡད་ན་ཡང་ལས་འགན་དེ་ཡང་ཏོག་ཙམ་དྲན་པ་བརྗེད་ཀྱི་འདུག་ང་ཚོ་གི་མང་གཙོ་ལབ་དེ་ད་ང་ཚོ་གི་ཌེ་མོ་ཀི་རེ་སི་གི་ནང་ལོགས་ལ་ཡིན་ན་དང་ཤོས་ང་ཚོ་གི་པྲོབ་ལེམ་དེ་ལ་ལྟ་ར། དང་ཤོས་ད་ཡ་ཌེ་མོ་ཀི་རེ་སི་མེད་ན་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ལྟ་ར། དཔེ་བཞག་ན་ཨི་ཀུ་ཝ་ལི་ཊི་དཀའ་ངལ་ཡིན་ནའི་རེད། གཞན་པ་ག་རེ་དཀའ་ངལ་ཡིན་ནའི་རེད། ད་མང་གཙོ་ཅིག་གི་ལམ་ལུགས་ནང་ལ་དང་པོ་ག་ཅི་ནས་བཟོས་ལབ་ན་དཀའ་ངལ་དེ་མེད་པ་བཟོས་ཆེད་དུ་བཟོས་ར། ལབ་ཙམ་པ་དཀའ་ངལ་དེ་མེད་པ་བཟོས་དེ་མང་གཙོ་དེ་སོ་ལུ་ཤན་འདྲ་ལབ་ར། ད་ང་ཚོ་གི་ད་ཐབས་དེ་འདི་རེད་ཤག་འདྲ་ལབ་ར། ད་ཡིན་ནའི་སོ་ལུ་ཤན་ད་རག་དེ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་དཀའ་ངལ་མང་པོ་ཞིག་འཕྲད་ད། ད་ཁ་ཅིག་ན་མི་གང་ཟག་གི་བསམ་བློ་བཏང་སྟངས་དང་གོ་བ་ལེན་སྟངས་དང་ཨ་ནི་ག་ལབ་དགོས་རེད། བསམ་ཚུལ་ལོགས་ཀ་ལོགས་ཀ་ཡིན་ཙམ་པ་ལ་པྲོབ་ལེམ་དེ་ཧ་གོ་རེད། སོ་ལུ་ཤན་དེ་ཧ་གོ་རེད། ཨིམ་པི་ལི་མེན་ཊེ་ཤན་ལབ་ར། ལག་ལེན་བསྟར་ག་འགྲོ་དུས་ཙམ་པ་ལ་ཨ་ནི་བསམ་རྒྱུ་ནང་བཞིན་ལས་སླ་པོ་མི་འདུག་ད་འོན་ཏེ་ལབ་ཙམ་པ་ལ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ལ་ངེད་ཀྱིས་ཨ་ནི་ག་ལབ་དགོས་རེད། བོད་པའི་སྤྱི་ཚོགས་ནང་སྐད་བཤད་པ་ཡིན་ན་ད་ལག་ལེན་བསྟར་ག་འགྲོ་སྟངས་ང་ཚོ་གི་སྔོན་མ་ནས་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་གཅིག་པུ་ལ་མ་རེད་བསམ་གྱི་འདུག་མང་གཙོ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ལ་ཡ་ཁ་ཅིག་ན་ད་འཆར་གཞི་ད་ཡག་པོ་དཔེ་ཡོད་ར། མང་གཙོ་གི་ག་ལབ་དགོས་རེད། ཕན་ཐོགས་ཡ་ད་གང་ཟག་ཡིན་ནའི་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ལ་ནི་དཀའ་ངལ་མང་པོ་འཕྲད་ད། ད་ཨི་ནི་ཀུ་ཝ་ལི་ཊི་ཡིན་ནའི་རེད། ཨ་ནི་ཡང་ག་ལབ་དགོས་རེད། གོ་བ་ལོགས་ཀ་ལོགས་ཀ་ནི་ཙམ་པ་ལ་ང་ཚོ་གི་ཌིས་ཨེག་རི་མེན་ཊི་ཡོང་གི་འདུག་ཡ། ད་ཌིས་ཨེག་རི་མེན་ཊི་དེ་ཡོང་དུས་ཙམ་པ་ལ་ད་ང་ཚོ་གི་ཏིས་ཅིག་གོ་བ་ཏིས་ཅིག་ཐག་རིང་པོ་ནས་མ་ལྟ་ན་ཌིས་ཨེག་རི་མེན་ཊི་དེ་མགྱོགས་པོ་དཔེ་ཌིས་རེ་སི་པེག་ཆགས་ཡ་ཅོ། ལབ་ཙམ་པ་ལ་ཌིས་ཨེག་རི་མེན་ཊི་ཡོང་ཆོག་ར། ལྟ་བ་མ་མཐུན་པ་ཡོང་ཆོག་ར། དེ་ལྟ་བ་མ་མཐུན་པ་ཙམ་གྱིས་ད་ཨ་ནི་ཁྱོད་རང་གི་ག་ལབ་དགོས་རེད། ང་ཚོ་ལག་ལེན་བསྟར་ག་འགྲོ་ཙམ་པ་ལ་ཨ་ནི་ཕར་ཕྱོགས་ཀྱི་ལྟ་བ་དེ་ཏིས་ཅིག་མ་མཐུན་པ་ཡིན་ན་ཨ་ནི་ཅིག་ཌིས་རེ་སི་པེག་བྱེད་འགོ་ཚུགས་ཡ་ཅོ་ར། ཅིག་ཁྱད་གསོད་བྱས་ལབ་ནི་རེད། ཨ་ནི་ཁྱོད་རང་ག་ཅིག་དེ་བསམ་ཚུལ་དེ་ཞུ་ཞུ་གནད་འགག་གང་ཡང་མི་འདུག་ལབ་ནི་ཏིས་ཅིག་སའིཌ་ལ་བཞག་ཡ་ཅོ་ར། ཟུར་ལ་བཞག་ཡ་ཅོ་ར། དེ་ཚོ་ངེད་ཀྱིས་ཨ་ནི་ལག་ལེན་བསྟར་ག་འགྲོ་དུས་ཙམ་པ་དཀའ་ངལ་བསམ་གྱི་འདུག་ཡ། ཡིན་ནའི་དམངས་གཙོ་གི་ནོར་འཁྲུལ་རེད་བསམ་གྱི་མི་འདུག་ད། ལག་ལེན་བསྟར་ག་འགྲོ་ཙམ་པ་ལ་ནོར་འཁྲུལ་ཚང་མ་ལ་ཡོད་ར། འོན་ཏེ་གི་ཨ་ནི་ནོར་འཁྲུལ་ཤོར་གྱི་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ཤོར་དུས་ཙམ་པ་ལ་དེ་ཉུང་རུ་བཏང་ཡ་ལ་ཨ་ནི་ཚང་མ་གིས་ཨ་ནི་ཏིས་ཏིས་ཏིས་བསམ་བློ་གུ་ཡངས་པོ་བཏང་ཡ་འགྲོ་ཡིན་ནའི་རེད། ཨ་ནི་བསམ་བློ་ཧོ་ལི་སི་ཊིག་ལབ་ར་ད་ང་ཚོ་གི་ཨེ་འདྲ་འགྲོ་ཞིག་བཏང་བ་ཡིན་ན་ཨ་ནི་ཏིས་ཅིག་ལམ་ཁ་གཙང་ང་འགྲོ་ཞིག་མཐོང་གི་རེད་བསམ་གྱི་འདུག་ཡ། ད་ལྟ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་རྒྱ་གར་ནང་ཡོད་ར། དེའི་ནང་ལོགས་ལ་ད་ངེད་ཀྱི་ད་དམངས་གཙོ་འདི་གི་ཅིག་དེ་གནས་སྟངས་འགྲོ་ལབ་རེད། ད་ང་རང་གི་སྒེར་གྱི་བསམ་ཚུལ་ནང་ག་འདྲའི་འགྲོ་མཐོང་གི་འདུག་ལབ་ན། ད་ལྟ་ཡང་ལབ་ར་ཚར་བཞིན་པ་འགྲོ་ཞོར་ར་དེ་འདྲའི་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་སྤྱི་བཏང་ནི་ད་ང་ཚོ་ཨིན་སི་ཊི་ཊུ་ཤན་འགྲོ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འགྲོ་དཔེར་ན་ཆ་བཞག་ན་ཕྱེད་ཀ་དཔེར་ན་གཞོན་ནུ་རེད། བུད་མེད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་ཚོ་ནང་ལོགས་ཀྱི་ནང་ལོགས་སྒྲོམ་གཞི་འགྲོ་སྟངས་དེ་ཚོ་ལ་ལྟ་ན་དམངས་གཙོ་ཡང་དག་པ་ངོས་ནས་འགྲོ་སྟངས་ཅིག་ལག་བསྟར་བྱེད་བཞིན་པ་འགྲོ་རེད་ཡ། འདི་གི་ག་རེ་མཐོང་ལབ་ན་ཨ་ནི་ཁོང་ཚོ་གཞོན་ནུ་དང་བུད་མེད་འགྲོ་ཆ་བཞག་ན་ད་བོད་པ་བཙན་བྱོལ་སྤྱི་ཚོགས་ཚང་མ་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཡོད་དུས་ཙམ་པ་ཨ་ནི་འདིའི་ཐོག་ནས་ཡང་དམངས་གཙོ་གི་ལམ་ལུགས་ཐོག་ནས་ད་མི་མང་རྒྱུ་ད་ཚང་མ་ལ་ཡང་ཤུགས་རྐྱེན་འགྲོ་ཡ་ག་ཅིག་ངེད་ཀྱི་ནུས་པ་འགྲོ་མཐོང་གི་འདུག་ར། ཨ་ནི་དམངས་གཙོ་ལབ་དུས་ཙམ་པ་ནི་ད་ལྟའི་ཆ་ལ་ནི་ག་འདྲའི་འགྲོ་མཐོང་གི་འདུག་ལབ་ན། བསམ་ཚུལ་ད་སོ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 ་བསམ་ཚུལ་ཅིག་ཡོད་རེད། མི་གཞན་པ་བསམ་ཚུལ་ཅིག་ཡོད་ར། བསམ་ཚུལ་ཁ་ཤས་ཅིག་མི་ད་ང་ཚོ་མི་གསུམ་ནང་ལ་བསམ་ཚུལ་དེ་ད་གཅིག་པ་འགྲོ་མཐུན་གྱི་ཡོད་ན་ད་ག་རང་ནང་སྐོར་ར་བརྒྱབ། ཡང་མི་གཞན་པ་གསུམ་ཅིག་ཡོད་ན་ཁོ་རང་ཚོ་རང་ནང་སྐོར་ར་བརྒྱབ། ད་དེ་ཚོ་གཉིས་ཀྱི་བསམ་ཚུལ་ལོགས་ཀ་གཉིས་དེ་ད་དཀྱིལ་མ་ལ་ཀོ་མོན་གྷ་རའུན་ཌི་འགྲོ་ཅིག་ཡོད་ར། སྤུངས་ས་འགྲོ་ཅིག་དེ་མེད་སྐྱོ་བྱས། གཉིས་དེ་ད་གཅིག་གཅིག་ཡིན་གཅིག་གཅིག་ཡིན་ལ་ད་དེ་ལོགས་ཀ་ཆགས་བསྡད་ཡོད་ར། ད་དེའི་དཀྱིལ་མ་ལ་སླེབས་མ་ཐུབ་རྒྱུ་འགྲོ་གནས་སྟངས་འགྲོ་མཐོང་གི་འདུག་ར། ཨ་ནི་ད་འདོད་ནི་ད་ལྟ་ད་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་དམིགས་བསལ་གྱི་ད་ག་ལོར་དམངས་གཙོ་ལབ་དུས་ཙམ་པ་ད་ག་འདྲ་ལོར་ད་མི་དེ་རྒན་པ་འགྲོ་ལབ་རེད། ད་དེ་འདྲའི་གི་ད་ཆ་ཤས་ཤུགས་ཆེན་པོ་ལས་འགྲོ་ད་སོ་སོའི་བསམ་ཚུལ་བཤད་འགྲོ་ཅི་མ་གཞི་གཞོན་སྐྱེས་ཀྱི་ངོས་ནས་སོ་སོའི་ལས་འགན་མེད་པ་འགྲོ་དང་གཞོན་སྐྱེས་ཀྱི་ངོས་ནས་ད་སོ་སོ་གི་ད་ཡང་སྐད་ཆ་བཤད་ནས་ད་དེ་ལ་ད་ག་ལོ་ཤུགས་རྐྱེན་ཐེབས་མེད་སྐྱོ་འགྲོ་འདྲའི་བསམ་ཚུལ་ག་འདྲ་ཡོད་ན་ད་ང་ཧ་གོ་མ་སོང་། ཡིན་ནའི་ད་ལྟའི་ཆ་ལ་ནི་ཏིས་ཅིག་ག་ལོར་ད་ གཞོན་སྐྱེས་ཀྱི་ངོས་ནས་དམངས་གཙོ་ཅིག་ད་གྲོས་བསྡུར་ག་འདྲས་ཅིག་ཡིན་ནའི་ཆ་ཤས་ཏིས་ཅིག་ག་ལོར་ཉུང་དྲགས་རྒྱུ་འགྲོ་ཅིག་ངེད་ཀྱི་བསམ་པར་འདུག་སེ་འགྲོ་ཞིག་མཐོང་གི་འདུག་ད་སོ་སོ་ངོས་ནས་ཡང་ད་ལྟ་དེ་ལ་ཏིག་ག་ལོར་རེད། ང་རང་ཚོ་གི་བཙན་བྱོལ་ནང་ལོགས་རང་ལ་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་དམངས་གཙོ་ཡང་དག་པ་ཅིག་ད་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་པས་ནས་རྒྱལ་སྤྱིའི་སྤྱི་ཚོགས་དང་ལུང་པ་གཞན་པ་ལ་བལྟ་བ་ཡིན་ན། ང་རང་ཚོ་ད་ལྟའི་བཙན་བྱོལ་ནང་ལོགས་ཀྱི་མང་གཙོ་དེ་ཡང་དག་པའི་མང་གཙོ་ལ་བརྩི་གི་མེད། གང་ཡིན་ཞུས་པ་ཡིན་ན་སྤྱིར་བཏང་དམངས་གཙོ་ཡང་དག་པ་ཅིག་དགོས་པ་ཡིན་ན་གལ་ཆེ་ཤོས་དེ་སོ་སོ་ལ་ལུང་པ་ཅིག་དགོས་ཡོད་རེད། དེའི་ཤུལ་ལ་ལུང་པ་ཅིག་ཡོད་པ་ཡིན་ན་ཨ་ནི་ལུང་པ་དེ་གི་མར་རིམ་པས་སྒྲོམ་གཞི་དེ་སྒྲིག་དུས་ཙམ་པ་མི་མང་བྱས་དེ་ཡིན་དུས་ཙམ་པ་དེ་སོ་སོ་བསམ་ཚུལ་གཅིག་དེ་ཡིན། བཙན་བྱོལ་ནང་ལོགས་ལ་མང་གཙོ་ཀ་བ་གསུམ་དང་ཨ་ནི་བཞི་པ་དེ་ཀ་བ་བཞི་པ་དེ་ང་རང་གསར་འགོད་པ་ལབ་དགོས་རེད། ཨ་ནི་མཚམས་མཚམས་ད་སོ་སོའི་ངོས་ནས་བསམ་བློ་བཏང་པ་ན་དེ་མང་གཙོ་ཏག་ཏག་ཅིག་གནས་ཀྱི་ཡོད་ན་མེད་ན་བསམ་ཡས་ཅིག་ཡོད་ར། ཁོ་གང་ཟག་ཁ་ཤས་ཅིག་གིས་མང་གཙོ་ད་སྐད་ཆ་བཤད་སྟངས་རེད། ད་ནང་བཞིན་བྱེད་སྟངས་ལ་བལྟ་བ་ཡིན་ན་ཡང་ཅིག་མང་གཙོ་ཁ་ལ་འཁྱེར་ཅིག་ལས་ཀ་བྱེད་མཁན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཡོད་རེད་ཡ། དྲང་པོ་ཞུས་པ་ཡིན་ན་ནས་ཅིག་ད་ལྟ་ཚོགས་པ་སྒྲིག་འཛུགས་ད་དགོན་སྡེ་ཁག་རེད། དེ་ཚོ་ནང་ལོགས་ལ་བལྟ་བ་ཡིན་ནས་སྤྱི་ཡོངས་ཀྱི་ད་ང་རང་ཚོ་མང་གཙོ་རེད། ག་རེ་ན་གཅིག་རེད་གཉིས་རེད་གསུང་གི་ཡོད་རེད་ཡ། ཨ་ནི་དོན་དངོས་སུ་ཡང་ཅིག་མར་སོ་སོ་ལ་ཐུག་དུས་ཙམ་པ་ཨ་ནི་ཡང་དེ་ཚོ་ཚང་མ་དོར་འགྲོ་ཡ་ཅིག་ཡོད་ར། སོ་སོའི་རྩ་བའི་དམ་བཅའ་དེ་དོར་བྱས་ཡང་སོ་སོའི་སྒེར་ལ་སླེབས་དུས་ཙམ་པ་ཨ་ནི་དེ་ཚོ་མང་གཙོ་དེ་དོར་ཡ་གི་གནས་སྟངས་ཅིག་ད་ལྟའི་ཆ་ལ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཡ། མང་གཙོའི་ནང་ལོགས་ལ་ཡ་མི་མང་དང་གཞུང་གི་བར་ལ་ཡ་འབྲེལ་བ་དེ་དཔེ་གནད་འགག་ཆགས་བསྡད་ཡོད་རེད། ག་ལབ་ན་མང་གཙོའི་གཞུང་འདི་མི་མང་གི་བརྒྱུད་བྱས་ནས་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཨ་ནི་ད་ལྟ་མང་གཙོ་ཚད་ལྡན་ཡིན་མིན་ལབ་ཡ་འདི་གོང་ལ་ཡ་ང་རང་ཚོ་གི་གཞོན་ནུ་གི་ཚོགས་གཞོན་ལགས་ཀྱིས་གསུངས་སོང་། དེ་དེ་ག་རང་རེད། ང་རང་ཚོ་གི་ད་ལྟའི་གི་བོད་པའི་སྤྱི་ཚོགས་འདི་མང་གཙོའི་གི་གོམ་པ་ཨ་ནི་ད་ལྟ་གོམ་པ་ང་ཚོ་ཆུང་ངུའི་སྒང་ལ་ཡོད་རེད། ད་ཅིག་རྒྱལ་ཁབ་གཞན་པ་མཚོན་པ་ཡིན་ན། ཡིན་པའི་ནས་ལས་ཅིག་ང་ཚོའི་གི་ད་ལྟ་གོམ་པ་རྒྱག་བཞིན་པ་འདི་དངོས་གནས་གོམ་པ་སྤུས་ཚད་ཡག་པོའི་སྒང་ལ་རེད། ཡིན་པའི་ནས་ལས་ཅིག་ད་ལྟ་བར་དུ་མང་གཙོ་ཚད་ལྡན་རེད་མ་རེད་གསུང་ཡ་འདི་མང་གཙོ་ཚད་ལྡན་ཅིག་མིན་པ་འདི་དངོས་གནས་དྲང་གནས་ཀྱི་གནས་ཚུལ་ཅིག་རེད། ཌེ་མོ་ཀི་རེ་སི་དང་ཧིའུ་མན་རའིཊ་སི་བར་ལ་ང་ད་རི་ལེ་ཤན་ལབ་ནས་རེད། དེ་ག་རེ་དེ་ཨིན་ཊར་ཌི་པེན་ཌེན་ཊི་རེད་ཞུ་ཡ་གཉིས་ཀའི་ཕར་ཚུར་ད། ད་མང་གཙོ་ལབ་ན་ང་ཚོའི་གི་རྡོག་རྡོག་ད་ག་ལབ་རེད། གཞུང་ཅིག་ད་ང་ཚོའི་མི་མང་གི་གདམ་དགོས་ར། ད་དེ་ནང་ལ་སྐུ་ཚབ་ཅིག་མང་པོ་ཅིག་བཙུགས་ནས་གཞུང་འདི་ཆགས་དགོས་ར། ཨེ་འདྲ་འགྲོ་ཅིག་ལ་ང་ད་མང་གཙོ་ལ་མཚོན་གྱི་ཡོད་ར། ཨ་ནི་ཧིའུ་མན་རའིཊ་སི་ལབ་ན་ང་ཚོའི་གི་ད་ཨིན་ཧེ་རི་ཊན་རེད་དེ་ར་ཡ། ཨིན་ཧེ་རི་ཊན་ག་རེ་སྒང་ལབ་ན་ཨི་ཀུ་ཨ་ལི་ཊི་ང་ཚོའི་གི་བི་ལིབ་སི་དེ་ཚོ་གང་ཟག་ཨ་ནི་ད་ག་ལབ་རེད། ཕི་རི་ཌམ་ཨོཕ་སི་པི་ཆི་ཡིན་ནའི་རེད། དེ་ཚོ་གང་ཟག་ཧིའུ་མན་རའིཊ་སི་ང་བརྩི་གི་ཡོད་ར། ད་གཉིས་ཀའི་ཨིན་ཊར་ཌི་པེན་ཌེན་ཊི་ག་ཅིག་རེད་བསམ་གི་འདུག་ན་ད། མང་གཙོ་ལབ་དེ་སྒང་ལ་ད་ལིཌ་བྱེད་མཁན་དེ་རེད། ང་ཚོས་ཀྱི་བསྐོས་བཞག་རྒྱུ་རེད་ཡ། ཡིན་ནའི་བར་ལ་མི་མང་ཡོད་ར། མི་མང་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་ར། གཞུང་དེ་མང་གཙོ་ད་མི་མང་མེད་ན་ད་ང་ཚོས་ཀྱི་ཕང་ཤན་བྱེད་ཐུབ་ཀྱི་མ་རེད་བསམ་གི་འདུག་གཅིག་པ་གཅིག་རྐྱང་ད་ཌེ་མོ་ཀི་རེ་སི་དང་ཧིའུ་མན་རའིཊ་སི་རུ་ཡིན་པ་ན་ད་ལྟ་ད་ང་ཚོས་ཀྱི་བེསི་ཊི་ཨེག་ཛམ་པལ་སྤྲད་པ་ཡིན་ན་ད་ལྟ་བོད་ནང་ལོགས་ལ་ཡོད་ར། ཧིའུ་མན་རའིཊ་སི་ཝའི་ལེ་ཤན། ཧིའུ་མན་རའིཊ་སི་ཝའི་ལེ་ཤན་དེ་ད་ང་ཚོས་ཀྱི་འཛམ་གླིང་སྤྱི་ཡོངས་ལ་ང་ཚོས་ད་དེ་རྙོག་དྲ་དེ་སྐད་གྲགས་ད་ཧ་ལོ་རེད་གསལ་བསྒྲགས་བྱེད་དགོས་ར། ང་ཚོས་ཀྱི་ཨེག་ཤན་ཐུ་རུ་ཡིན་ནའི་རེད། ང་ཚོས་ཀྱི་པྲོ་གྲམ་བཅས་མང་པོ་ཚོགས་དགོས་རེད། ཧིའུ་མན་རའིཊ་སི་དེ་གམ་གྱི་གལ་ཆེན་པོ་མཐོང་དགོས་རེད། ད་དཔེར་ན་ཆ་བོད་ནང་ལོགས་ལ་དཔེ་མང་པོ་མྱངས་བསྡད་ཡོད་རེད། ཕི་རི་ཌམ་ཨོཕ་སི་པི་ཆི་ཡོད་མ་རེད། ག་ཝར་མེན་ཊི་ལབ་ནས་ད་ང་ཚོས་ཀྱི་ག་ལབ་རེད། ད་ཁོང་ཚོ་ཌིག་ཊེ་ཊར་ཤིབ་ཀྱི་རུལ་བ་ལ་འགྲོ་བསྡད་ཡོད་ན་ཞིག་ཡོད་ར། ཨེ་འགྲོ་ཅིག་ད་མཚོན་དགོས་རེད་ཡ། འགྲོ་བ་མིའི་ཐོབ་ཐང་ལབ་ཤི་ད། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་མཉམ་དུ་ཟུང་འབྲེལ་རེད་ཟེར་ནས་བཤད་པ་ཡིན་ན་ནོར་གི་རེད་ཡ། རྒྱལ་ཁབ་ཚང་མ་ནི་མི་མང་གི་ཐོབ་ཐང་དང་མི་མང་གི་ཆེད་དུ་དམར་ཤོག་ཡིན་ནའི་རེད། དམར་ཤོག་ད་དམངས་གཙོ་ཡིན་པ་ཡིན་ནའི་རེད། མི་མང་ཆེད་དུ་ལས་ཀ་བྱེད་དགོས་རེད། ད་ཚད་འཛིན་ནི་ག་འོམ་བྱེད་ཀྱི་ཡོད་མེད་དེ་སོ་སོ་སོ་གི་ཅིག་རྒྱལ་ཁབ་ཀྱི་ཅིག་པི་རམ་བུ་ལ་གཞི་བཞག་ནས་བྱེད་དགོས་རེད། དམངས་གཙོ་དང་དམངས་གཙོ་ག་རེ་འགྲོ་བ་མིའི་ཐོབ་ཐང་ལབ་ཡ་དེ་གཅིག་མཚུངས་ཡིན་ལབ་ན་ངོས་འཛིན་ཐུབ་ཀྱི་མ་རེད། གཅིག་གཅིག་ལ་ད་ཁོ་རང་གིས་གསུངས་པ་ནང་བཞིན་ཨིན་ཊར་ཌི་པེན་ཌེན་ཊི་དེ་འདྲའི་རེད་བཤད་པ་ཡིན་ནའི་ལས་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་ལས་ཡང་འདི་ལ་ཡ་གནས་སྟངས་ཀྱི་ཞིབ་བཤེར་བྱེད་ཡ་མང་པོ་ཆགས་བསྡད་ཀྱི་འདུག་ཆགས་བསྡད་ཀྱི་འདུག་བསམ་པ་ཡིན་ན། ཨ་ནི་ཌི་བི་ཤན་མང་པོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཌི་བི་ཤན་ནང་ལོགས་ལ་ཌི་བི་ཤན་ཆགས་བསྡད་ཀྱི་འདུག་ལུང་ཆུང་རེ་ལ་དཔོན་ཆུང་རེ། ཨ་ནི་ལུང་པ་ཐ་བག་སྒང་ལ་དཔོན་པོ་སྟོང་ཕྲག་གཅིག་ལབ་ཡ་ཅིག་ཡོད་རེད། དེ་འདྲའི་འདྲ་ཅིག་ཨ་ནི་སོ་སོ་དབང་ཡོད་མདོག་མདོག་བྱས། དམངས་གཙོ་བེད་སྤྱོད་གཏང་གི་ཡོད་མདོག་མདོག་འདྲ་བྱེད་ཁ་བྱས་མི་ཤེས་ཡ། ད་ང་ཚོ་ལ་ག་རེ་དཀའ་ངལ་ཡོད་རེད་ལབ་ན་ཇུ་རི་སི་ཌིག་ཤན་ཡོད་མ་རེད། རྒྱལ་ཁབ་མེད་དུས་ཙམ་པ། ཇུ་རི་སི་ཌིག་ཤན་མེད་དུས་ཙམ་པ་དམངས་གཙོ་བེད་སྤྱོད་ལོག་པ་བཏང་པ་ཡིན་པ་ཡིན་ནའི་ལས་གཞུང་ཕྱོགས་ངོས་ནས་ཁོ་ཇུ་རི་སི་ཌིག་ཤན་མེད་དུས་ཙམ་པ་ཨེག་ཤན་གང་ལེན་ཐུབ་ཀྱི་མ་རེད། དམངས་གཙོ་འདི་བདག་བཟུང་བྱེད་དགོས་རེད་ཡ། དམངས་གཙོ་སྤྲད་པའི་སྒང་ཞིག་ལ་དམངས་གཙོ་བདག་བཟུང་བྱེད་དགོས་དུས་བདག་བཟུང་དེ་ཡག་པོ་བྱེད་མ་ཐུབ་དུས་ཙམ་པ་ཨ་ནི། ད་ནོར་འཁྲུལ་མང་པོ་འགྲོ་ཤོར་བསྡད་ཀྱི་ཡོད་རེད། ད་རྩ་བའི་ད་ང་ཚོ་ད་ལྟ་རྒྱལ་ཁབ་ཡོད་མ་རེད། དམངས་གཙོ་ང་ཚོ་ད་ང་ཚོ་ད་ག་ལབ་རེད། རྗེས་མ་རྒྱལ་ཁབ་རག་སོང་ན་ད་ལྟ་དམངས་གཙོ་དེ་པྲེག་ཊིས་ཡིན་ལབ་རོ་ཡ། ད་པྲེག་ཊིས་དེ་པྲེག་ཊིས་གང་མང་མང་སྒང་ལ་ནི་ཡར་རྒྱས་བཏང་ཐུབ་ཡ་གི་ཅིག་པྲེག་ཊིས་བསམ་བཏང་ཐུབ་ཡིན་ན་ཡག་པོ་འགྲོ་ཤི་འདུག་ད་རྙོག་དྲ་ཆེ་ཁག་ཆུང་གསུམ་ད་ཚང་མ་སླེབས་བསྡད་ཀྱི་ཡོད་རེད་ཡ། གཙོ་བོ་དེ་རྙོག་དྲ་བཀག་སྡོམ་བྱེད་མ་ཐུབ་ཡ་དེ་ཇུ་རིས་ཌིག་ཤན་མེད་ན་བཀག་སྡོམ་བྱེད་ཐུབ་ཀྱི་ཡོད་མ་རེད། ད་ངས་དེ་འདྲའི་འགྲོ་ཤི་ཚོར་གི་འདུག་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་ལྟ་འདི་ག་ལ་དམངས་གཙོ་བ་ལ་ཅིག་ཏོག་ཙམ་ཞིག་ལབ་དགོས་བསམ་སོང་ཡ། ཨ་ནི་ད་ལྟ་ང་ཚོའི་གི་བོད་པའི་དམངས་གཙོ་དེ་ད་ལྟ་སི་ཊེ་ཊི་དེ་ད་ལྟ་གཞི་ནས་བ་ཌིང་འདྲ་བོ་ཆགས་ཀྱི་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་སྤྱིར་བཏང་ནས་འདི་འདྲ་བོ་བྱེད་དོ། ད་འོ་འདི་ཡིན་དུས་ཙམ་པ་ལ་ད་འདི་ནང་ལོགས་ལ་མང་ཆེ་ད་ལོ་རྒན་པ་དེ་ཚོ་ད། ད་ལྟའི་ཆ་ལ་ད་ང་ཚོ་ལོ་རྒན་པ་དེ་གཏོང་གི་འདུག་ད་མ་འོངས་པ་ད་ང་ཚོའི་གི་དེ་ད་མུ་མཐུད་ནས་ཡག་པོ་བྱས་ནས་བསྡད་ཐུབ་ཡ་དེ་མེན་དེ་གཞོན་སྐྱེས་དེ་ཚོ་ཆགས་ཀྱི་ཡོད་རེད་བ། འོ་འདི་འདྲ་ཆགས་དུས་ཙམ་པ་དེ་རིང་ཁ་སང་ང་ཚོའི་གི་སོ་སའི་ཊི་ནང་ལ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། གཞོན་སྐྱེས་གང་ཟག་ད་སོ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 འི་གི་ལའིཕ་སེ་ཊལ་བྱེད་དང་དེ་འདྲ་བྱེད་དུས་ནི་བི་ཟི་ཆགས་དུས་ཙམ་པ་ལ་ང་ཚོའི་གི་གཞུང་ལ་ཤུགས་རྒྱག་ཐུབ་ཡ་དེ་འདྲ་གང་ཡང་མི་འདུག་ཨ། འོ་འདི་འདྲ་ཡིན་ཙང་འདི་གཅིག་ཁ་ཆེམས་ཆགས་ཀྱི་ཡོད་ཟེར་ན་ང་ཚོ་རང་བཙན་ཡོད་མ་རེད། མེད་དུས་ཙམ་པ་ལ་ནི་ང་ཚོ་ལ་ཅིག་པྲའུ་ཌི་ཨོཕ་བྱེད་ཀྱི་ཅིག་ཡོད་མ་རེད། མེད་དུས་ཙམ་པ་ལ་ནི་ད་སོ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 འི་གི་ཨ་ནི་མི་ཚེ་འདི་ཏག་ཏག་ཆགས་ཨ་ནི་སོ་སོའི་ནང་མི་འདི་ཚོ་ཏག་ཏག་ཆགས་ན་འགྲིག་སོང་བསམ། ཨ་ནི་འོ་འདི་བྱེད་དུས་ཙམ་པ་ཕྱེད་ཀ་ལ་ཕྱི་རྒྱལ་འགྲོ་གི་ཡོད་རེད། ཕྱི་རྒྱལ་འགྲོ་དུས་ཙམ་པ་ལ་ནི་ཕྱི་རྒྱལ་ལ་འགྲོ་ཟེར་ན་ནི་ང་ཚོའི་གི་དེ་རྒྱ་གར་བཙན་བྱོལ་ལ་ཡོད་རྒྱུ་གི་ཇུ་རིས་ཌིག་ཤན་དེ་ཞུ་ཞུ་ཕྱི་རྒྱལ་ལ་ཨེ་པ་ལའི་འགྲོ་ཅིག་ཆགས་ཀྱི་མི་འདུག་ང་ཚོའི་གི་མང་གཙོ། ད་མེན་འདི་མང་གཙོའི་གི་ཧབ་འགྲོ་འདི་ང་ཚོ་དེ་རྒྱ་གར་ལ་ཡིན་ལབ་ཀྱི་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་ནི་སྤྱིར་བཏང་ནི་མེན་འདི་ང་ཚོའི་གི་ད་པྲོ་མོ་ཤོ་ནལ་རེད་ག་རེ་ག་རེ་ཤུགས་རྒྱག་ནས་མེན་འདི་གཞོན་སྐྱེས་འདི་ཚོ་ལ་དེ་ཞིག་ག་ཚོད་ཀྱི་ཤུགས་མང་རྒྱག་ཐུབ་ན་འདི་གི་ང་ཚོའི་གི་མ་འོངས་པ་ལ་ད་ནི་ཕན་ཡག་ག་ཐོགས་འགྲོ་ཅིག་བསམ་གྱི་འདུག་ཡ། ཨ་ནི་ད་ལྟ་ང་ཚོའི་ཧིའུ་མན་རའིཊ་སི་དང་ཌེ་མོ་ཀི་རེ་སི་གི་རི་ལེ་ཤན་ཅིག་ཡོད་ར། འོ་འདི་ད་འདི་ཨེ་འདྲ་འདྲ་ཅིག་ངས་ད་ང་རང་གི་བིའུ་འདི་ཨེ་འདྲ་འདྲ་ཅིག་མཐོང་གི་འདུག་ར། ད་ལྟ་ང་ཚོའི་ཌེ་མོ་ཀི་རེ་སི་ལབ་དུས་ཙམ་པ་དམངས་ཀྱིས་ཅིག་བདམས་བཞག་རྒྱུ་ཅིག་ལབ་ཀྱི་ཡོད་ར། དམངས་ཀྱིས་བདམས་བཞག་རྒྱུ་ཡིན་དུས་ཙམ་པ་ལ་ནི་ད་མི་གཅིག་གི་རའིཊ་འདི་དང་མི་མང་པོ་གི་རའིཊ་འདི་ཀམ་པེར་བྱས་ན་ང་ཚོའི་གི་མི་མང་པོ་རའིཊ་འདི་ག་ལ་འགྲོ་དགོས་ཡོད་ར། དམངས་ག་ལ་ད་ཙམ་པ་ག་ཡིན་ན་ཨི་ཤུ་ཆུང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 ་ག་ལ་ང་ཚོའི་གི་སོ་ལུ་ཤན་རེད། དེ་དེ་ན་ང་ཚོའི་རི་སོར་སི་འཕྲོ་བརླག་རེད། ཨ་ནི་དུས་ཚོད་འཕྲོ་བརླག་རེད་ཅིག་ཆགས་ཀྱི་ཡོད་ར། འོ་དེ་ཡིན་དུས་ཙམ་པ་མཚམས་མཚམས་ང་ཚོའི་གི་ཨི་ཤུ་མི་རེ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 ་གི་ཨི་ཤུ་འདི་ལ་ཕོ་ཀ་སི་བྱེད་མ་བསྡད་བྱས་ཨོ་ཝར་ཨོལ་པབ་ལིག་གི་ཨི་ཤུ་དང་འདི་ཚོ་ད་མི་རེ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 ་ལ་ཁོ་རང་གི་རའིཊ་སི་ཡོད་ར། ཡིན་ནའི་ལས་ང་ཚོའི་གི་ད་རའིཊ་སི་ཆུང་ཆུང་ཚང་མ་ལ་ཕོ་ཀ་སི་བྱེད་བསྡད་ན་ང་ཚོའི་གི་མེན་ཆེ་འདི་ཨོབ་ཇེག་ཊིབ་ཆེ་འདི་ཚོ་འགྲུབ་ཐུབ་ཀྱི་མི་འདུག་འོ་འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་ད་སོ་སའི་ཊི་ནང་ལ་ད་ཌེ་མོ་ཀི་རེ་སི་ཡིན་ལབ་ཀྱི་ཡོད་ར། འོ་འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་ཡུ་ཞུ་ལི་ཨེག་ཤན་འདྲ་ཅིག་ལེན་ན་ཨ་ནི་ཅིག་པ་ཡོ་རི་ཊི་འདྲ་བརྩི་ཡས་འདྲ་ཅིག་ཡོད་ར། འོ་འདི་འདྲ་བརྩི་ཐུབ་ན་ནི་ང་ཚོའི་གི་ད་འདོད་གལ་སྲིད་འོ་འདི་འདྲ་བརྩི་སོང་ན་ནི་བ་ནས་ནི་མི་གཞན་པ་དེ་ཚོའི་གི་བསམ་བཏང་སྟངས་དང་ང་ཚོ་འགྱུར་བ་འགྲོ་ཡས་ཀྱི་ཅན་སེ་སི་ཡོད་ར། ད་ཨེ་འདྲ་ཅིག་ང་ཚོའི་གི་ཨི་ཤུ་འདྲ་ཅིག་ཁྱེར་ལེན་ན་ལན་ཅིག་བྱེད་ཐུབ་ཡས་འདྲ་ཅིག་ཡོད་ར། པབ་ལིག་གཞན་པ་མི་རེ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 ་གི་ཨི་ཤུ་ཚང་མ་ཡར་མར་ཡར་བྱེད་བསྡད་ན་ཡང་ཅིག་ལཱ་སི་ལ་ཨི་ཤུ་ག་རེ་ཡིན་ཧ་མ་གོ་ཡས་འདྲ་ཅིག་ཆགས་ཀྱི་འདུག་འོ་འདི་ནི་ཙམ་པ་ཧིའུ་མན་རའིཊ་སི་དང་འདི་གཉིས་ལ་རི་ལེ་ཤན་ཡོད་དེ་ཡིན་ནའི་ལས་ད་མེན་ཀ་ལེག་ཊིབ་འདི་ལྟ་དགོས་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཡ་ངས། ཐོག་མ་འདི་ལ་ཚོགས་བཅར་བ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་འདྲ་ང་ཚོ་བརྗོད་གཞི་འདི་འདིའི་སྒང་ལ་རེད་ཤག་དེ་འདྲ་མང་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་བར་ལ་ཡ་འབྲེལ་བ་ཡོད་མ་རེད། ཨ་འདི་འདྲ་ཞིག་དེ་འདྲ་བརྗོད་གཞི་འདི་རེད་ཤག་འདི་དཔེར་ན་ཆ་བཞག་ན་ང་ཚོ་ཧ་པོ་དུས་ཚོད་རེད། ད་དེ་འདྲའི་ཆ་ལ་བོད་ནང་ལ་གནས་ཚུལ་ག་རེ་ཆགས་ལབ་ན། ད་བོད་འདི་དེ་འདྲ་རྒྱ་མི་གི་མངའ་འོག་ལ་ཡོད་རེད། ག་ཅི་ལབ་ན་ད་ང་ཚོ་1959་ནས་བོད་འདི་རྒྱ་མི་གིས་འཕྲོག་པའི་རྐྱེན་གྱིས་ད་ང་ཚོ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ར། བོད་འདི་དེ་འདྲ་འཛིན་སྐྱོང་དེ་ཚང་མ་རྒྱ་མིས་བྱེད་དུས་ཙམ་པ་རྒྱ་མི་གིས་ད་འཛིན་སྐྱོང་དེ་མང་ད་ང་ཚོ་མང་གཙོའི་ལམ་ལུགས་རེད་ལབ་ན་མ་རེད། ཁོ་ཚོ་ཌི་ཊེག་ཊར་ཤིབ་འདྲ་བོ་ར། མང་གཙོ་མེད་པའི་རྐྱེན་གྱིས་ད་བོད་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་ར། བོད་ནང་ལོགས་ཡིན་ན་ཆ་བཞག་ན་དེ་འདྲའི་ཆ་ལ། འགྲོ་བ་མིའི་ཐོབ་ཐང་ལབ་ན་ད་སོ་སོ་ཁ་དཔེར་ན་ཆ་བཞག་ན་སྨྲ་བརྗོད་རང་དབང་རེད། ཆོས་ལུགས་རང་དབང་རེད། ཨ་ནི་སོ་སོ་ནང་ཡིན་ན་འཛིན་སྐྱོང་བྱ་ལ་རང་དབང་མེད་པའི་རྐྱེན་གྱིས་ད་བོད་ནང་ལ་ག་ཅོ་རེད། DNA ཊེ་སི་ཊི་དེ་འདྲ། DNA ཊེ་སི་ཊི་དེ་དངོས་གནས་བྱས་ན་ལི་ག་ལི་འོ་ར་མ་རེད། ཨི་ལི་གལ་རེད། དེ་འདྲ་ཡོད་ཡོད་ཛ་དྲག་པོ་བྱས་ན་མ་གཏོགས་ལེན་ཆོག་གི་མ། དེ་འདྲ་ཡིན་ན་རྒྱ་མི་གིས་ད་སོ་སོ་ཡིན་ན་བྱེད་འདོད་མེད་བཞིན་དུ་དེ་འདྲ་ཡང་ཨ་འདི་ རྗེས་ནས་ཏེས་གླེང་དགོས་རེད། བོད་ནང་ལ་ཡང་གོང་ས་མཆོག་གི་སྐུ་པར་ཉར་ཡ་གི་དབང་ཆ་ཡོད་མ་འདི་ཁ་ལན་ཆོས་ལུགས་རང་དབང་མེད་པའི་རྐྱེན་གྱིས་རེད། ཨ་ནི་ནང་ལ་ཡིན་ནའི་ད་ང་ཚོ་དེ་འདྲ་བོད་ནང་ལ་ག་རེ་དཀའ་ངལ་འཕྲད་ཡོད་ལབ་ན། ད་མི་འདི་ཀོ་བིད་ཡིན་ན་རེད་མེད་ན་རེད་ཚང་མ་མཉམ་དུ་བདག་བྱས། འདི་ཚང་མ་ག་རེ་ཤོད་དགོས་ལབ་ན་གཞུང་གི་འཛིན་སྐྱོང་འདི་ཌི་མོ་ཀི་རེ་སི་མེད་པའི་རྐྱེན་གྱིས་ཧུ་མེན་རའིཊ་སི་ལ་དཀའ་ངལ་འཕྲད་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མང་གཙོ་ལབ་དུས་མི་གིས་ག་རེ་གོ་གི་འདུག་ལབ་ན་ར། ང་ཚོ་ད་ལྟ་བྱམས་པ་བསྟན་དར་ལགས་གསུངས་པ་ནང་བཞིན་རེད། གཅིག་གིས་ང་ཚོ་མང་གཙོ་གཅིག་འདི་བྱས་པ་ལ་ང་རང་ཚོ་ག་ལབ་དགོས་རེད། ཀལ་ཅར་རེད། རི་ལི་ཇན་རེད། ད་ག་ནང་བཞིན་པའི་ཨི་ཀོ་ནོ་མིག་རེད། ཚང་མ་ཐོག་ནས་མང་གཙོ་ཡོད་དུས་ལ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་མང་གཙོ་ལབ་དུས་སྒང་ལ། འོས་ཤོག་བླུག་དུས་སྒང་ལ་ད་ང་ཚོ་མང་གཙོ་རེད། ཨ་ནི་ང་རང་ཚོ་ཐོབ་ཐང་བེད་སྤྱད་ཀྱི་ཡིན་ལབ་ནི་ཅིག་འོས་ཤོག་བླུག་དུས་ཀྱི་སྐབས་སུ་ལ་མང་གཙོ་ལབ་འདི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་མ་གཏོགས། དེ་མིན་གྱི་ཅིག་སོ་སོ་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། འདི་ག་ནང་བཞིན་པའི་དམིགས་བསལ་གྱི་བུད་མེད་ཀྱི་སྐོར་ལ་བཤད་པ་ར་བྱས་ན་ཅིག་གི་སོ་སོ་ལ་འཁྲིག་སྤྱོད་ཡོང་གི་ཡོད་རེད། འདི་ག་ནང་བཞིན་འཚེ་བ་ཡོང་གི་ཡོད་རེད། འདི་འདྲའི་གི་སྐོར་ལ་ཡང་ཅིག་གི་ག་ལབ་དགོས་རེད། མང་གཙོ་ནང་ལོགས་ལ་བརྩི་གི་མེད་པའི་བཟོ་འདྲ་ཞིག་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་མེད་འགྲོ་བསམ་བསམ་རེ་ཞིག་འདུག་ར། ད་ད་ལྟའི་གི་སྤྱི་ཚོགས་ཀྱི་གནས་སྟངས་བལྟས་པ་ར་བྱས་ན། ད་ལྟ་ཇེན་ཌར་ལབ་པ་ཙམ་གྱིས་ད་སོ་ཤལ་ལི་ཀོན་སི་ཊྲག་ཊེཌ་རེད་ར། ད་མི་མང་རང་གིས་དེ་བྱེད་རྒྱུར་ཁོ་རང་ཚོ་རང་གིས་ད་བསམ་ཚུལ་མང་པོ་ཅིག་སྤུངས་ནས་ད་སོ་ཤལ་ལི་ཀོན་སི་ཊྲག་བྱས་ནས་ཇེན་ཌར་ལབ་ལེར་ད་ཚིག་དེ། དཔེར་ན་ཆ་བཞག་ན་ད་བུ་དང་བུ་མོ། Smallest example དེ་བྱས་ན་བུ་བུ་ལུ་བུ་མོ་པིང་། ཡ། བུ་ཕྱི་ལོགས་འགྲོ་བུ་མོ་ཐབ་ཚང་ནང་བསྡད། བུ་དགོང་དག་ཕྱི་པོ་ཕྱི་པོ་འགྲོ་ཆོག་བུ་མོ་འགྲོ་ཆོག་མ་རེད། སེག་ཤུ་ཨལ་ཧ་ར་སི་མེན་ཊི་ག་ཅིག་རྙོག་དྲ་རེབ་ཡོང་གི་རེད། ཕ་མ་རང་གི་ལག་འོག་དེ། ང་ཡོད་ར་ད་དེ་ཚོ་དཀའ་ངལ་བྱུང་བའི་གང་ཟག་ད་ནང་མི་ཁོ་རང་ནས་འགོ་བཙུགས་དགོས་རེད་བསམ་གི་འདུག་ར། ཕ་ཨ་མ་ལ་ག་ཚོད་ཀྱི་ད་ག་ལབ་རེད། སྤྱི་ཚོགས་ཀྱི་ཐོག་ལ་ཨ་ཝེར་ནེ་སི་དོ། དེ་ཡང་ང་གལ་ཆེན་པོ་ཆགས་ཡོད་རེད་བསམ་གི་འདུག་ར། ང་ཚོ་སྤྱི་ཚོགས་ནང་ལོགས་ད་ད་ལྟ་ཡར་རྒྱས་ཧ་ལས་འགྲོ་ལབ་པ་ད་བུད་མེད་གསུམ་ཡར་སྒང་ལ་སླེབས་ར། ད་འདི་ང་ཚོ་བ་ཅིག་ང་ཚོ་ད་ཧ་ར་བུད་མེད་ལྷན་ཚོགས་ཡིན་ནའི་འདྲ། བུ་མོ་ཡིན་ནའི་འདྲ། བུ་ཁ་ཤས་ཡོད་རེད། ཨེག་ནོ་ལེཇ་མེན་ཊི་དཔེ་ཤུགས་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་བུ་མོ་ཡར་སླེབས་པ་ཙམ་གྱིས་ད་གསུམ་སླེབས་པ་ཙམ་གྱིས་ཞུ་རེད་ལབ་ཡོད་ར། ཧིས་ཊི་རི་ནང་ཆུ་ཁ་ལོར་ད་བྱུང་ཡོད་མ་རེད་ལབ། ད་འདི་གིས་ང་ཚོ་ག་རེ་སྟོན་གྱི་ཡོད་ལབ་ན་སོ་སའི་ཊི་ང་ཚོ་ཡར་རྒྱས་འགྲོ་འདུག་ལབ། ང་ཚོའི་གི་ད་ག་ལབ་རེད། སོ་སའི་ཊི་དེ་ལ་ད་ཝོག་ཤོབ་སྤྲད་ནས་ད་གོ་ཆོད་འདུག་བསམ་ཡས་བྱོས། ད་བུ་ཁོ་རང་ཚོས་ཡང་སོ་སོ་དཀའ་ངལ་ཡོད་ར། བུ་ཉོ་ཡས་ཡོད་མ་རེད་ལབ་ཡ་ལ་སོགས་པ་ཆུང་ཆུང་ལབ་ད། བུ་ཉོ་ཡས་ཡོད་མ་རེད་ད་ལབ། ཁྱོད་ཚོ་སི་ཊོང་ཚར་མ་རེད་ལབ། ཁྱོད་ཚོ་ཧ་ཅང་ཉོ་ཡོད་ར། ཨོབ་བི་སི་ལི་འདི་ང་ཚོ་སའེན་སི་ལ་འབྲེལ་ཡོད་ར། ང་ཚོ་བུ་ལ་ཉོ་ཡས་ཡོད་ར། མེད་མིག་ཆུ་ཤོར་ཡ་ཡོད་ར། ད་ཨེ་འདྲ་འགྲོ་ད་ཆུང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 ་གི་ཡོད་ར། དཔེ་སྤྱི་ཚོགས་ལ་གནོད་སྐྱེལ་གྱི་ཡོད་རེད་བསམ་གྱི་འདུག་ང་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ཨན་ཅིག་ཕོ་མོ་འདྲ་མཉམ་རེད། ཨ་ནི་ཕོ་མོ་གི་དབྱེ་བ་ཅིག་དབྱེ་འབྱེད་བྱེད་ཡ་ཅིག་ད། སྤྱི་ཚོགས་ནང་ནོར་ཤག་བསམ་གི་བསམ་མཁན་ཅིག་ཡིན་ཡོད། གང་ཡིན་ལབ་ན་གོ་སྐབས་ཆ་ཚང་ཡོད་རེད། བུ་མོ་ལ་གོ་སྐབས་ཡོད་རེད། བུ་ལ་གོ་སྐབས་ཡོད་རེད། གོ་སྐབས་ལེན་མ་ལེན་ལབ་ཡ་དེ་ཐུག་ས་དེ་གང་ཟག་སོ་སོ་ལ་ཐུག་གི་ཡོད་རེད། དྲང་པོ་བཤད་ན། ཨ་ནི་དེ་རིང་དེ་རྐུབ་བཀྱག་དེ་སྒང་ལ་བུ་མ་གཏོགས་ཀྱི་བུ་མོ་ཐོབ་ཐང་མེད་ལབ་ན་ད་ལྟ་བར་དུ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ཡིན་པས་ནས་ད་ལྟའི་ཆ་ལ་ཡང་ཁ་ཤས་ཀྱིས་ལབ་ཡོད་རེད། བཀའ་བློན་ནང་ལོགས་ལ་བུད་མེད་གསུམ་ཕེབས་དུས་ཙམ་པ་ཨ་ནི་ཅིག་ད་ཕོ་མོ་འདྲ་མཉམ་གྱི་ད་བརྩི་ཡ་དེ་ད་ཅིག་ཚད་མཐོ་རུ་འགྲོ་ཡོད་རེད་འདྲའི་ལབ་མཁན་ཡོད་རེད་ཡ། ཡིན་པས་ནས་དངོས་གནས་དེ་འདྲའི་ལབ་དགོས་ཡས་གལ་མཐོང་གི་ཡོད་མ་རེད། ང་འདྲ་ཡིན་ན། ཨ་ཕོ་རང་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ནས་སུ་ཡིན་ན་ད་ལྟའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ཕོ་མོ་འདྲ་མཉམ་འདུག་ཨ་ནི་དེ་གི་ཅིག་ཁྱད་པར་ཞེ་པོ་ཞེ་པོ་ཅིག་གལ་མཐོང་གི་མེད། ཡིན་པས་ནས་ད་ཕོ་མོ་འདྲ་མཉམ་གྱི་དེ་གཞི་རྩ་ལ་འཁྱེར་བྱས་ནས་ཡང་སྤྱི་ཚོགས་ཀྱི་མང་གཙོ་ལ་དཀའ་ངལ་འཕྲད་མ་འཕྲད་ལབ་ཡ་དེ་གང་ཟག་སོ་སོ་ལ་རག་ལས་རེད་བསམ་གྱི་ཡོད་ཡ། ཕོ་མོ་འདྲ་མཉམ་ད་ཤུགས་ཆེན་པོ་འཁྱེར་མཁན་ཅིག་ཡོད་ར། དེ་ཤུགས་ཆེན་པོ་འཁྱེར་མཁན་དེ་གི་ཕྱོགས་གཅིག་ནས་སྐད་ཆ་འགན་འཁྱེར་ཅིག་བཤད་པས་ན་འགྲིག་གི་རེད། ཕྱོགས་གཅིག་ནས་ཡང་ཁ་ཤས་ཅིག་ཞུ་ཅིག་དེ་སི་རི་ཡས་འདྲ་བོ་ཞུ་ཅིག་གླེང་བྱས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དོ་པོ་ཞིག་འདྲ་ཅིག་འགྲོ་གི་འདུག་ཕོ་མོ་འདྲ་མཉམ་མི་འདུག་ལབ་ནས་བཤད་འགན་ཞུ་ཞུ་མ་འཁྱེར་བས་ནས་དེ་ཁོ་གང་ཟག་སོ་སོ་ལ་རག་ལས་རེད་མ་གཏོགས་ཅིག་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན་ད་ལྟའི་ཆ་ལ་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་རེད། ད་ག་བ་ལྟ་བས་ན་ཕོ་མོ་འདྲ་མཉམ་འདུག་དེ་གི་གལ་སྐྱོན་གལ་མཐོང་གི་མི་འདུག་དེ་ལས་གལ་ཆེ་བ་དེ་ནི་ཅིག་མང་གཙོ་ཁ་ལ་འཁྱེར་བྱས་འགན་མ་འཁྱེར་བའི་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་མོལ་གནང་མཁན་ཡོད་རེད་བ། དེ་འདྲའི་གི་ཉེན་ཁ་ཆེ་ཅིག་མཐོང་གི་འདུག་མ་གཏོགས་ཅིག་གི་ཕོ་མོ་འདྲ་མཉམ་དེ་གི་གལ་ཆེན་པོ་གི་གནད་འགག་ཆེ་ཅིག་མཐོང་གི་མི་འདུག་ཞུ་ཡ་ཡིན། མི་མང་ད་ལྟ་མང་ཚོགས་ད་ལྟ་རི་པི་རི་ཛེན་ཊེ་ཊིབ་ཅིག་ཡོད་ར། དེ་ང་ཚོའི་མི་མང་གིས་གདམ་དགོས་ར། ད་མི་མང་གིས་གདམ་དུས་ཙམ་པར་ད་ཡག་པོ་བྱས་ནས་ད་བསམ་བློ་བཏང་ནས་གདམ་དགོས་འདུག་བསམ་གྱི་འདུག་ར། ད་ཨེག་ཛམ་པལ་ང་རང་ལ་བཞག་པ་ཡིན་ན་ད་ང་སྔོན་མ་ད་དང་ཤོས་ཝོ་ཊི་སྤྲད་ག་འགྲོ་དུས་ད་ཁ་རི་ཁ་ཐུག་ཡིན་ར། ང་དང་འདྲ་བའི་མང་པོ་ཡོད་རེད་བསམ་གྱི་འདུག་ར། ད་ཨི་ལེག་ཤན་བྱེད་དུས་ཙམ་པར་ད་ཨ་ནི་ཕ་མ་ཡིས་ལབ་རེད། འདི་ལ་བླུག་ཨ་ལབ་ནས་ཡོད། འདི་ལ་བླུག་ཨ། ཨ་ནི་འདི་ལ་བླུག་འདི་ལ་བླུག་ལབ་ནས་གཞན་པ་འདི་ཚོ་བཞག་ཨ་ལབ་ནས་ཡོད་ར། ཨེ་འདྲ་འགྲོ་བྱེད་ད་ལབ་རེད། འདི་གཅིག་པོ་མ་རེད། ཨ་ནི་ གྲོགས་མོ་ཡི་ལབ་ཡ་ལ་སོགས་པ་ཡོད་ར། ད་ང་ཚོའི་ཁ་ཕྱོགས་ལ་ད་ང་རང་ཁ་ཕྱོགས་ལ་ན་ནོ་ལེཇ་ཞེ་དྲག་མེད་ནི་ཤར་རྒྱག་འགྲོ་འོང་ད་ང་རང་ལ་བླུགས་བྱ་ཡ་འཇོག་ད། ད་ཨེ་འདྲ་བྱེད་པ་ཡིན་ན་ད་དཔེ་ག་ལ་ད་དཔེ་ལ་ནས་ད་ཡག་པོ་མ་རེད་བསམ་གི་འདུག་ར། མི་ང་ཚོའི་གི་སྐུ་ཚབ་ཅིག་གདམ་དགོས། སྐུ་ཚབ་འདི་ང་ཚོའི་ལུང་པ་འདི་ད་བཙན་བྱོལ་ནང་ཡོད་ནའི་འདྲ། ལུང་པ་ང་རང་ཚོ་ཡོད་ནའི་འདྲ་ར། ང་ཚོའི་གི་རི་པི་རི་ཛེན་ཊེ་ཊིབ་འདི་ར་ད་ཁོང་ཚོ་འོ་འདི་སྐྱོད་དུས་ཙམ་པར་ད་ཡག་པོ་བྱས་ནས་བསམ་བློ་བཏང་ནས་སྐྱེལ་དགོས་ཡ་ཅིག་རེད་བསམ་གི་འདུག་ར། བྷ་ལའིན་ཌི་ལི་ཕར་འགྲོ་ཨ་ནི་སོ་སོའི་གི་ཕི་རེན་ཌི་པི་ཡར་པི་རེ་ཤར་བ་ལ་ཡིན་ནའི་རེད། སོ་སོའི་གི་ནང་མིའི་པི་རེ་ཤར་བ་ལ་ཡིན་ནའི་རེད། ཨེ་འདྲ་མ་བྱེད་པ་བྱས། ཏིས་ད་ཨི་ལེག་ཤན་ད་ལྟ་ཡིན་པ་ཡིན་ན་ད་ཟླ་བ་ཡིན་ནའི་རེད། སོ་སོ་ཉི་མ་ཁ་ཤས་སྔོན་ལ་ཡིན་ནའི་རེད། བསམ་བློ་བཏང་ནས་མི་དེ་བེག་གྷ་རའུན་ཌི་ཅེག་བྱེད། ཁོ་ག་འདྲ་རེད་ཤག་ཁོ་སྔོན་མ་ལ་ཁོ་རང་གི་ད་གཞུང་དང་ག་བ་ལ་བསྡད་ཡོད་ནའི་ཁོ་ཡི་ལས་ཀ་ག་འདྲ་བྱེད་ཤག་ལས་ཀ་ག་རེ་བྱེད་མི་འདུག་ཏག་ཏག་ག་རེ་ཡག་པོ་བྱེད་ཤག་དེ་ཚོ་གཅིག་ལྟ་བ་ཡིན་ན་ད་ཡག་པོ་འདུག་བསམ་གི་འདུག་ར། གཉིས་ལྡན་དེ་ལ་ད་སོ་སོ་ཁམས་ཡིན་དབུས་གཙང་ཡིན་ཨ་མདོ་ཡིན་ལབ་ནས་ཨེ་འདྲ་མ་ཡིན་པ་བྱས། འདི་མ་ཡིན་པ་བྱས་ཨ་ནི་མི་གཅིག་ཡིན་པ་ཆ་ནས་སྒང་ལ་ད་བོད་པ་གཅིག་ཡིན་པ་ཆ་ནས་ད་སྒང་ལ་སླེབས་པ་ཡིན་ན་ཁོས་ལས་ཀ་ག་འདྲ་བྱེད་ས་རེད། འདི་གཅིག་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། སྤྱིར་བཏང་ད་ང་འདྲ་བོ་ཅིག་གིས་དེའི་ཐོག་ལ་བསམ་བློ་བཏང་པ་ཡིན་ན། འགན་གཙོ་བོ་དེ་སོ་སོ་རང་ལ་ཡོད་རེད་བསམ་གི་འདུག་ར། ང་རང་ཚོ་གི་འཐུས་མི་ཅིག་བདམས་ཡ་དེ་འཐུས་མི་ག་འདྲས་སླེབས་མ་སླེབས་དེ་འགན་གཙོ་བོ་དེ་སོ་སོ་ལ་ཡོད་རེད་བསམ་གི་འདུག་ར། ཡིན་པས་ནས་ད་ང་རང་ཚོ་བོད་པའི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞོན་སྐྱེས་སློབ་སྦྱོང་ཡོད་ཅོག་དེ་ཚོ་དྲང་པོ་བཤད་ན་སོ་སོ་སློབ་སྦྱོང་ཡོད་ཅོག་དེ་བེད་སྤྱོད་ཡག་པོ་ཞེ་དྲག་བཏང་གི་མི་འདུག་བསམ་གི་འདུག་ར། གང་ཡིན་ལབ་ན་མི་རྒན་པ་ཨ་ནི་དེ་ཁ་བདེ་བོ་ཅིག་གིས་ཨ་ནི་མི་དེ་འགྲེལ་བཤད་ཅིག་བརྒྱབ་སོང་ན། ཨ་ནི་སོ་སོ་གི་དཔྱད་པ་བྱས་མ་བྱས་མི་དེའི་སྐོར་ལ་ཨ་ནི་དཔྱད་པ་མ་བྱས་ཨ་ནི་མི་དེ་རང་ཁ་ལ་ཉན་བྱས་འོས་ཤོག་བླུག་མཁན་བརྒྱ་ཆ་ག་ལ་གང་འཚམ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད། དེའི་གཞི་རྩའི་ཨ་ནི་ནོར་འཁྲུལ་དེ་སོ་སོ་ག་བ་ལ་མཐོང་གི་འདུག་ལབ་པ་ཡིན་ན་སོ་སོ་རང་གི་ནོར་འཁྲུལ་ཅིག་ལ་བརྩི་གི་ཡོད། ག་རེ་བྱས་ལབ་ན་ད་ད་ལྟའི་ཆ་ལ་ང་རང་ཚོ་ད་གཞོན་སྐྱེས་ང་ཚོ་དང་འདྲ་བ་མང་ཆེ་ལ་ད་སློབ་སྦྱོང་རག་ཚར་ཅོག་རེད་བ། ཁོ་སྔོན་མ་འདྲ་བོ་ཡིན་ན་ད་སྙིང་རྗེ་བོད་ནས་ཚུར་ངོ་ཤེས་པ་ས་དང་གནམ་མ་གཏོགས་ཡོད་མ་རེད་ལབ་ན་ད་བོད་ནས་ཚུར་བཙན་བྱོལ་ལ་འབྱོར་འབྱོར་དེ་ཚོ་ཡིན་ན་ད་ཅིག་སློབ་སྦྱོང་མེད་དུས་ཙམ་པ་མགོ་མ་ཚོས་ལབ་ནས་ད་ལྟ་དཀའ་ངལ་ཅིག་ཡོད་རེད་བ། ད་རྒན་པ་དེ་ཚོ་ནང་ལོགས་ཡིན་ན་ཡིན་པས་ནས་ད་གཙོ་བོ་ད་ལྟའི་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ཆ་མཚོན་པ་ཡིན་ན། སོ་སོ་གི་དེང་དུས་ཤེས་ཡོན་ཏོག་ཙམ་ཅིག་རག་དུས་ཙམ་པ་མི་ཕར་ཕྱོགས་དེ་ག་འདྲས་ཡོད་མེད་མི་དེ་ག་རེ་ཡོད་མེད་དེ་ཅིག་དཔྱད་པ་བྱས་ཏེ་སོ་སོ་རང་ལ་འགན་ཅིག་ཡོད་རེད་བསམ་གྱི་ཡོད། གཉིས་པ་དེ་ལ་དྲང་པོ་བཤད་ན་ད་ལྟའི་ང་རང་ཚོ་གི་ཅིག་འོས་ཤོག་གི་འགྲོ་སྟངས་དེ་ཆོལ་ཁ་གསུམ་ཆོས་བརྒྱུད་ཁག་ལབ་ན་ལོགས་ཀ་ལོགས་ཀ་འགྲོ་གི་ཡོད་ར། ད་དྲང་པོ་བཤད་ན་ང་ཚོ་འགྲོ་ཡོད་ན་མདོ་སྟོད་འདྲ་བོ་ཆ་བཞག་པ་ཡིན་ན། མདོ་སྟོད་ཀྱི་འཐུས་མི་བདམས་ཡས་དེ་མདོ་སྟོད་མི་མང་གི་ལག་པ་ལ་ཡོད་ར། མི་མང་ནང་ལོགས་ལ་སོ་སོ་ཚུད་བསྡད་དགོས་ར། དེ་ཡིན་ཙང་མ་ཡང་མདོ་སྟོད་དེ་ནི་མི་ཁ་བདེ་ཡ་གཅིག་དང་གཅིག་ནམ་རྒྱུན་ནས་ཏོག་ཙམ་ཅིག་གོ་གནས་ཡོད་བསྡད་ཆོག་ཅིག་གིས་གཅིག་ལབ་པ་ཡིན་ན་བརྒྱ་ཆ་60་མན་ཙམ་ཅིག་ད་ག་རང་ཁ་ལ་ཉན་བཞག་གི་འདུག་དེ་ནོར་འཁྲུལ་ཤུགས་ཆེན་པོ་མཐོང་གི་འདུག་ར། ཅིག་ཞུ་དགོས་བསམ་སོང་། སྔོན་མ་ཡིན་ན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ནའི་རེད། ཆོས་ལུགས་ཡིན་ནའི་རེད། ད་ཅིག་གི་སོ་སོས་ཀྱི་ང་ཚོས་ཀྱི་ཀེམ་པེན་བྱས་ཀྱི་དེ་འདྲས་ཀྱི་འདི་ཞིག་འདུག་ལམ་སྲོལ་ཞིག་འདུག་ར། སྔོན་མ་ཡིན་ན་ད་ཕྱིས་སུ་ད་སྒྲིག་གཞི་བསྐྱར་བཅོས་བཏང་བྱས་ནས་ད་སྒྲིག་གཞི་དོན་ཚན་24གི་ཨ་ནི་ནང་གསེས་བརྒྱད་པའི་གི་ཀ་པ་འདི་ནང་ལོགས་ལ་ཡ་ཨ་ནི་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། འདི་ག་ནང་བཞིན་པའི་སོ་སོའི་གི་ཅིག་འདུག་ལ་ང་ཚོ། སྐྱིད་སྡུག་ཁག་གི་འདི་ཅིག་གི་ཀེམ་པེན་བྱེད་ཆོག་གི་མ་རེད་ཟེར། འདི་ང་རང་གི་བསམ་ཚུལ་འདྲ་ཞིག་ལབ་ན་འདི་དམངས་གཙོའི་གི་ཁེ་ཕན་ཆེན་པོ་ཞིག་ཕོག་བསྡད་རྒྱུ་ཞིག་མཐོང་གི་འདུག་ར། ད་སོ་སོ་ད་ལྟ་རང་ཉིད་ཀྱི་ཅིག་གི་ག་ལབ་དགོས་རེད། རྨོངས་དད་ལབ་ནའི་རེད། འཚོ་བ་ལབ་ནའི་རེད། དེ་འདྲའི་འདྲ་བོ་བྱུང་སོང་ར། ད་འདི་ཅིག་རྣམ་པ་ཚོས་ཀྱི་ཕལ་ཆེར་གཟིགས་བྱུང་ཡོད་རྒྱུ་རེད། ད་ལྟ་འདི་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཨ་ནི་ད་ཚོགས་གཙོ་ཟུར་པ་ཁོ་རང་གིས་འདུག་སེ་ཅང་ད་VOAགི་བཅར་འདྲི་ཅིག་ནང་དུ་གསུངས་བཞག་ཡོད་རེད། ཨ་ནི་ཁོ་རང་ཚོའི་ངོས་ནས་འདུག་སེ་ཡ་ཕྱག་བྲིས་ཕུལ་ཡིན་ཟེར་ཏེ་ཨ་ནི་ཅིག་གི་བདུན་ཕྲག་གཅིག་གི་མཇུག་ལ་མ་གཞི་ལན་སླེབས་མ་སོང་། ད་འདིའི་བར་ལ་ཅིག་གི་ག་ལབ་དགོས་རེད། བདུན་ཕྲག་གཅིག་གི་འདིའི་ནང་ལོགས་ལ་ཡང་ཁོ་རང་ཚོ་གལ་སྲིད་འོས་བསྡུ་གི་ཅིག་གི་ག་ལབ་དགོས་རེད། ཀེམ་པེན་འགྲོ་གི་ཡོད་ན་ཡང་ཅིག་འདི་བདུན་ཕྲག་གཅིག་དེ་དུས་ཚོད་དེ་དཔེ་མི་སྲིད་ག་ལབ་དགོས་རེད། རིང་པོ་ཅིག་མཐོང་གི་འདུག་ར། ང་ཚོ་འོས་བསྡུ་བྱེད་དུས་སྒང་ལ་ཅིག་དུས་ཚོད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཀེམ་པེན་བྱེད་ལ་དུས་ཚོད་དགོས་ར། དུས་ཚོད་མེད་ན་ང་ཚོ་ཀེམ་པེན་ཅིག་ཀེམ་པེན་འདི་ལམ་སང་ལམ་སང་བྱེད་ཚུགས་མ་ར། དཔེར་ན་ཆ་བཞག་ན་བྱེད་ནས་ད་རིང་རང་ཅིག་དུས་ཚོད་འགྲོ་སྟེར་བ་ཆ་བཞག་ནས་ལམ་སང་ལ་བསྙབ་ཐུབ་མ་ར། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཕྱིས་སུ་ད་ང་ཚོ་ཅིག་གི་ད་ག་ལབ་དགོས་རེད། དྲ་རྒྱ་ཡིན་ནའི་རེད། སོ་ཤལ་མི་ཌི་ཡ་གི་རྐྱེན་པས་ད་ཏིས་ག་ལ་ང་ཙམ་སླེབས་འགྲོ་གི་རེད། ཡིན་ནའི་ཅིག་ད་ཁོ་རང་ཚོ་ལ་བདུན་ཕྲག་གཅིག་རིང་ག་ལ་ད་ཅིག་ཡ་ལན་མེད་པ་དང་དེ་ནས་བདུན་ཕྲག་གཅིག་རིང་ག་ལ་ད་ བདུན་ཕྲག་གཅིག་གི་མཇུག་ལ་མར་ལན་སླེབས་པར་བྱས་ནས་འདིའི་ནང་ལོགས་ལ་ད་ང་རང་ཚོའི་གི་སྒྲིག་གཞི་བསྐྱར་བཅོས་རང་ལ་གཞི་བཞག་གི་རེད་མ་གཏོགས་དེ་མིན་གྱི་རྣམ་པ་ཚོ་གནང་ཆོག་གི་མ་རེད་ཅེས་དེ་འདྲས་གསུངས་ཤག་ར། ད་ཅིག་གི་སྒྲིག་གཞི་བསྐྱར་བཅོས་བཏང་བའི་ནང་ལོགས་ལ་འོ་དེ་འདྲས་ཅིག་རེད་ཤག་ཡིན་ནའི་སྔོན་མ་འདི་ད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་གལ་སྲིད་ང་ནོར་མེད་ན་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་དེ་འདྲས་ཅིག་གི་ཀེམ་པེན་བྱས་ལ་ཅིག་གི་བགྲོ་གླེང་གི་རྣམ་པ་ཡིན་ནའི་རེད། ཅིག་གི་དོ་བདག་སོ་སོ་རང་གི་ཅིག་གི་ག་ལབ་དགོས་རེད། དེ་འདྲས་བགྲོ་གླེང་ནང་ལ་མཉམ་ཞུགས་གནང་གི་ཡིན་ཟེར་བྱས་ཡ་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་ཞུས་ན་ཁོ་རང་ཚོའི་ངོས་ནས་ཀྱི་ཏན་ཏན་འདི་སྒང་ལ་ཡ་རྒྱབ་སྐྱོར་གནང་ཡ་ནས་རེད། ཅིག་གི་མི་མང་སྐོང་བྱས་ནས་ཨ་ནི་ཅིག་གི་བགྲོ་གླེང་གནང་ཡ་འདི་རེད་མ་གཏོགས་ཅིག་གི་ག་ལབ་དགོས་རེད། འདི་ནང་ལོགས་ལ་ཡ་མི་འདི་ལ་བླུགས་རེད། རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་མི་འདི་གདམ་རྒྱུ་ཡིན་ལ་འདི་འདྲའི་གི་ལྟ་བ་མེད་པ་ཅིག་གསལ་བོ་རེད་ཤག་ར། ཕོ་མོ་འདྲ་མཉམ་སྒང་ལ་ཡ་གཅིག་གསུངས་སོང་ར། ཕོ་མོ་འདྲ་མཉམ་འདི་ད་སྤྱིར་བཏང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་ཐོབ་ཐང་རེད། དེ་ག་ནང་བཞིན་གྱི་བུད་མེད་ཀྱི་ནུས་སྟོབས་སྒང་ལ་ཡ་ང་རང་ཚོ་གི་ཡར་རྒྱས་གཏང་དགོས་ཡ་མང་པོ་ཞིག་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། འདི་འདྲ་ཡིན་པ་ཡིན་ནའི་ལས་ཅིག་ང་རང་ཚོ་གི་ད་ལྟའི་ཆ་ལ་ཡ་ད་ཅིག་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས། དེ་ག་ནང་བཞིན་གྱི་བཙན་བྱོལ་གྱི་གནས་བབ་རེད། དེ་ཚོ་མང་པོ་ཅིག་ལ་ཡ་བལྟས་པ་ཡིན་ན་ཅིག་ད་ང་རང་ཚོ་ད་ལྟ་དེ་བཙན་བྱོལ་ཡོད་རེད། ད་ཕོ་མོ་འགྲིག་མི་འདུག་ཨ་ཅིག་ནས་ཕར་ཕྱོགས་ནས་ཡང་ཅིག་མི་རིགས་ང་རང་ཚོ་གི་དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་གི་འདྲ་མི་འདྲ་མང་པོ་ཞིག་ཡོད་རེད་ཡ། ཁ་ཤས་ཀྱིས་འདི་ངས་ཀྱིས་འདི་འདྲས་གོ་ཡ་བྱུང་ཟེར་ཡ། ཅིག་བོད་ནས་སླེབས་རྒྱུ་འདི་འདྲས་ཡིན་ན་ང་ཚོ་བོད་ནས་སླེབས་རྒྱུ་འདི་ཚོ་ཅིག་རག་གི་མི་འདུག་ལབ་གི་འདུག་ཡང་ཅིག་འགྲིག་མི་འདུག་ང་རང་ཚོ་གི་ད་ལྟའི་གི་བཙན་བྱོལ་གྱི་གནས་བབ་ལ་ཡ་ང་རང་ཚོ་གི་འགན་གཙོ་བོ་བཞེས་དགོས་ཡ་དེ་བོད་ནང་ལོགས་སུ་བོད་པ་ཚོ་རེད། ང་ཚོ་བསམ་བློ་ག་ལ་བཏང་དགོས་འདུག་ལབ་ན། སྒང་ལ་ཡ་ད་སྤྱི་འཐུས་རྣམ་པ་ལྷན་རྒྱས་སུ་འོས་བླུགས་པ་ཡིན་པའི་ནས་ལ་ཡ། ཁོང་རྣམ་པའི་ལས་འགན་ག་རེ་རེད་དང་པོ། དེ་བསམ་བློ་བཏང་དགོས་རེད་ཡ། ཁོང་ཚོ་ཁྲིམས་བཟོ་བ་རེད། ཨ་ནི་སེང་ཤན་བྱེད་མཁན་རེད། བ་ཇེཊ་སེང་ཤན་བྱེད་མཁན་རེད། ཨ་ནི་ཨེཌ་མི་ནི་སི་ཊྲེ་ཊིབ་ལ་ཁོང་ཚོ་ཀོ་ཤི་ནར་རེད་ཡ། ཁོང་ཚོ་ལས་འགན་དེ་འདྲ་འདྲ་ཆགས་བསྡད་ཡོད་རེད། ལས་འགན་ལ་དཔག་པའི་ང་ཚོ་མི་བསྐོ་དགོས་རེད། ད་འདི་ནང་ལོགས་ལ་དངོས་གནས་བྱས་ན་ཝ་རའི་ཊི་མང་པོ་འདྲ་ཞིག་ཚང་དགོས་རེད། དཔེ་ཆ་བཞག་ན། འདི་ནང་ལ་ཌོག་ཊར་དགོས་རེད། ཨི་ཀོ་ནོ་མིག་སི་དགོས་རེད། ལོ་ཡར་དགོས་རེད། སི་པེ་ཤ་ལིསི་དེ་འདྲ་མང་པོ་འདྲ་ཞིག་ཚང་དགོས་རེད་ཡ། ད་ད་ལྟ་འདྲ་ཆ་བཞག་པ་ཡིན་ན་སྔོན་མ་ནས་ད་ལྟ་བར་དུ་སེག་ཤན་གཅིག་ནས་མི་ཞིག་ལེན་རྒྱུ་མེད། མ་ལེན་རྒྱུ་འདྲ་ཞིག་འདུག་ཚང་མ་པོ་ལི་ཊི་ཀལ་ཕོ་རམ་ནས་འདྲ་ཞིག་ལེན་རྒྱུ་འདྲ་ཞིག་ཁོང་ཚོ་སྒང་ལ་ཡ་ཁྲིམས་བཟོ་དགོས་རེད། བ་ཇེཊ་སེང་ཤན་བྱེད་དགོས་རེད། གནས་སྟངས་མང་པོ་ཅིག་ལ་ལྟ་ནས་ཁོང་ཚོ་ལས་བྱེད་དགོས་ཡོད་དུས་ཙམ་པ་ལ་ཡ། ཚང་མ་འདྲ་ཞིག་པོ་ལི་ཊི་ཀལ་ཕོ་རམ་འདྲ་ཞིག་ནས་སླེབས་པ་ཡིན་པ་ཡིན་ན། ཨི་ཀོ་ནོ་མིག་སི་སྒང་ལ་བ་ཇེཊ་སེང་ཤན་ག་འདྲས་བྱས་ཡིན་ར། དེ་ཚང་མ་འགྲིག་གི་མ་རེད་བ། ང་ཚོ་ཁོ་ཚོ་དང་པོ་ཉིད་ལ་ག་རེ་ལྟ་དགོས་འདུག་ན་ཁོ་རང་ཚོའི་རྣམ་པ་ལྷན་རྒྱས་ཀྱི་ལས་འགན་འདི་ག་རེ་རེད་ཤག་ལས་འགན་ལ་དཔག་པའི་མི་གདམ་ཡ་ཞིག་ད། དེ་ང་ཚོ་གལ་ཆེ་ཤོས་འདྲ་ཞིག་མཐོང་གི་འདུག་གལ་སྲིད་དེ་འདྲའི་འདྲ་བྱུང་པ་ཡིན་ན་ཨ་ནི་རང་བཞིན་གྱི་ཚགས་ཚུད་པོ་ཆགས་འགྲོ་གི་རེད་ཡ། ཁ་ཅིག་སེག་ཤན་ཁག་མ་འདྲ་ཅིག་ནས་ཨ་ནི་ད་འཐུས་མི་ཕེབས་བསྡད་དུས་ཙམ་པ་གང་ཅིའི་ཐད་ནས་གསར་པ་སྦྱང་ཡ་ཡོད་རེད། གསར་པ་བསླབ་ཡ་ཡོད་རེད། ཕར་ཚུར་ཡ། ཚང་མ་པོ་ལི་ཊི་ཀལ་ཕོ་རམ་འདྲ་ཅིག་ནས་སླེབས་བསྡད་རྒྱུ་འདྲ་ཞིག་མཐོང་བསྡད་ཀྱི་འདུག་ང་ཚོ་ཌི་མོ་ཀི་རེ་སི་བར་བེད་སྤྱོད་བཏང་སྟངས་ནོར་ཞིག་དང་པོ་ཡོད་ལ་ཡོད་རང་། ག་ཞིག་ནས་ལ་ནས་ཚང་མ་ཡོད་རང་ང་ཚོ་སྐྱིད་སྡུག་མང་པོ་བཟོས་དང་། སྐྱིད་སྡུག་མང་པོ་བཟོས་དུས་ཙམ་མི་ཚང་མ་ཀོམ་ཕོར་ཛོན་ནང་འཛུལ་ཚར་ད། ཞེན་ཁོག་ལ་ཞོར་ར་སོ་སོ་སོས། ད་ང་ཚོ་ཆོས་ལུགས་འཐེན་འཁྱེར་འདི་དང་པོ་ག་ནས་སླེབས་དགོས་ལབ་ན། ང་ཚོ་ཡོད་ར་སྐྱིད་སྡུག་མང་པོ་བཟོས་དུས་ཙམ་པ་ལ་ང་མདོ་སྟོད་ཆོལ་ཁ་ཡིན། ང་དབུས་གཙང་ཆོལ་ཁ་ཡིན་ལབ་ནས་སོ་སོ་སྐྱིད་སྡུག་གི་འཐེན་འཁྱེར་སླེབས་ཚར། སྐྱིད་སྡུག་དེ་འཐེན་འཁྱེར་སླེབས་ཚར་དུས་ཙམ་པ་ལ་ང་ཚོ་དང་པོ་ཡོད་ར་ནི། ད་ག་ལ། རྒྱལ་ཁབ་ནང་ལ་ཡ་ད་དཔོན་པོ་ཚད་ལྡན་ཞིག་སླེབས་ཡ་ལ་འོ་དེ་འོ་ར་ནོར་ཚར་རེད་བསམ་གྱི་འདུག་ག་ལབ་ན་ང་ད་ང་དབུས་གཙང་ཡིན་ན་དབུས་གཙང་གི་འཐེན་འཁྱེར་སླེབས་དུས་ཙམ་པ་ལ་དབུས་གཙང་གི་མི་དེ་ཡག་སྡུག་དབྱེ་བ་མ་ཕྱེ་བ་ཞིག་ང་ཚོ་ད་དབུས་གཙང་རང་བླུག་དགོས་ལབ་ཞོར་ར། དེ་འདྲས་ཀྱི་ངེད་ཀྱི་ད་བསམ་ཚུལ་རོ་མཐོང་གི་འདུག་ར་ཡ། གཙོ་བོ་དེ་ག་རེ་ལབ་ན་ད་ང་ཚོ་གཞོན་སྐྱེས་ཚང་མ་གང་མ་འོངས་པའི་སོན་རྩ་ཡིན། ང་ཚོ་འདི་ཞུ་དགོས་ར། མ་འོངས་པའི་སོན་རྩ་ཚང་མ་ཟང་ཟིང་ངང་ལ་མགོ་འཁོར། མི་རྒན་པ་ཚང་མ་འཚོ་བ་ངང་ལ་མགོ་འཁོར་འདི་འཁོར། དེ་འདྲས་དུས་དེ་འདྲས་ཞུ་དུས་ཙམ་པ་ང་ཚོ་གཞུང་འོག་ར་ང་ནི་འཐུས་ཤོར་འགྲོ་རྒྱུ་རོ། ད་ཚོར་བ་ཆེན་པོ་འགྲོ་ལི་འདུག་ང་རང་ཚོ་གི་ཅིག་ད་སྒང་ལ་མང་པོ་ཞིག་ཞུས་ཙང་ཅིག་འོས་བསྡུ་ནང་ལོགས་ལ་ཡ་འོས་བསྡུ་འདི་ཐོབ་ཐང་ཅིག་རེད། འདི་སྒང་ལ་ཡ་འགན་ཅིག་ལི་ཡོད་ར། ཨ་ནི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་དངོས་གནས་རི་ཡ་ལི་ཊི་ག་རེ་ག་རེ་ཡོད་པ་འདི་ང་རང་ཚོ་ཚང་མས་ཀྱི་ཧ་གོ་གི་རེད་ད། ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་འདི་ང་རང་ཚོ་ཚང་མས་ཀྱི་ཧ་གོ་གི་རེད་ད། དེ་འདྲ་ཡིན་དུས་ཙམ་ལ་ང་ཡིན་ནའི་ཅིག་དེ་འདྲའི་སྒེར་གྱི་ཅིག་ད་འདི་ང་རང་ཚོ་གི་མི་རབས་རྒན་པ་ལ་ཡ་ཅིག་གཡུག་བཞག་ཡ་དེ་འདྲ་གང་ཡང་མ་རེད། དེ་ང་རང་ཚོ་གི་གཞོན་སྐྱེས་ནང་ལོགས་ལ་འདུག་ཅིག་ང་ཡིན་ནའི་འོས་བསྡུ་གི་དུས་ཚོད་འདི་བར་དུ་ལ་ཡ་ཅིག་སོ་སོ་གི་རོགས་པ་འདི་ཚོ་མཉམ་དུ་ད་ཡང་སེ་ཡང་སེ་སྐད་ཆ་བཤད་ཡོད། དེ་འདྲའི་སྒང་ལ་ཡ་ནི་སུ་སུ་འོས་མི་སུ་སུ་འདུག་ག་འདྲ་ག་འདྲ་བྱེད་ཀྱི་འདུག་མང་པོ་ཅིག་གི་ནང་ལོགས་ལ་ཡ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཅིག་ད་སྤྱིར་བཏང་མིའི་གི་གཤིས་ཀ་སྐོར་དེ་འདྲ་ཅིག་ཡོད་རེད་ད། ཅིག་ཐོབ་ཐང་ཅིག་རག་པ་ཡིན་ན་ཐོབ་ཐང་དེ་ལ་ཚང་མས་ཀྱི་རྩོད་ལེན་བྱས། ཨ་ནི་འགན་འདྲ་བོ་ཅིག་སླེབས་དུས་ཙམ་ལ་ཡང་ཚང་མ་བྲོས་འགྲོ་མཁན་ཅིག་དེ་ང་རང་ཚོ་བོད་པ་གཅིག་པོ་མ་རེད། སྤྱིར་བཏང་ཚང་མ་འདྲ་བོ་ཅིག་ད་སྤྱི་ཚོགས་ག་པར་བལྟས་པ་ཡིན་ན་དེ་འདྲ་ཞིག་ཡོད་རེད། ད་ཡིན་པ་ནི་ལས་ཅིག་ང་རང་ཚོའི་གི་ཅིག་ད་བཙན་བྱོལ་གྱི་གནས་བབ་ནང་ལོགས་ལ་ཡ་ད་ད་ལྟ་ཆོལ་ཁའི་གི་འཐེན་འཁྱེར་དེ་ནང་ལོགས་བལྟས་པ་ཡིན་ན་ཅིག་ང་དེ་འདྲ་ཅིག་གནས་ཚུལ་ཅིག་བྱུང་མྱོང་ཡོད། ད་ངེད་ཀྱི་རོགས་པ་དེ་འདྲ་ལ་ཡ་ཅིག་ད་འོས་མི་སུ་བླུག་གི་ཡོད་ལབ་དུས་ཙམ་ལ་ཡ་དང་པོ་དཔྱད་པ་བྱས། ཨིན་ཅེ་ངེད་ཀྱིས་ཅིག་ཕར་གནོན་ཤུགས་ར་ཞིག་སྤྲད། ཁོ་རང་ཚོས་ཀྱི་འོས་མི་སུ་སུ་འདུག་དཔྱད་པ་ར་བྱས། ཡང་ག་ལ་གང་འཚམ་མར་སླེབས་དུས་ཙམ་ལ་ཡ་ཨ་ནི་ང་ཕ་མས་ཀྱི་འདི་བླུག་ལབ་ཟེར་ལབ་ནས་ཡང་འདི་བླུག་ག་འགྲོ་མཁན་དེ་འདྲ་འདུག་ཨ་ཡ། དེ་འདྲས་ཡང་ཅིག་ད་ཕ་མ་ཡིན་ནའི་དེ་ཚོའི་སྒང་ལ་ཡ་འགན་བཞེས་དགོས་ཅིག་རེད། ད་དེ་འདྲས་ཅིག་སྒང་ལ་ཡ་ཕ་མ་ཕ་མ་རེད། དགེ་རྒན་དགེ་རྒན་རེད། ད་སློབ་གྲྭ་རེད། ཚང་མས་ཀྱི་འདི་སྒང་ལ་ཡ་འགན་བཞེས་དགོས་ཅིག་རེད་རོ། ཨ་ནི་གཅིག་འདི་ད་ལྟ་2017ལོ་ལ་ཡ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་བྱས་བྱས་ཕྱིན། ད་ང་རང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ག་ནང་བཞིན་གྱི་ཚོགས་པ་སུ་འདྲ་ཅིག་གི་འོས་མི་བཏོན་མ་ཆོག་ཡ་བཟོས་པ་རེད། དེ་ག་ནང་བཞིན་གྱི་ང་རང་ཚོའི་གི་ད་དེ་འདྲའི་ཚོགས་པ་གི་ཐོག་ནས་ཨ་ནི་ཅིག་བགྲོ་གླེང་ཆབ་སྲིད་ཀྱི་བགྲོ་གླེང་དེ་འདྲའི་གོ་སྒྲིག་བྱས་དེ་ཚོ་བས་ཨ་ནི་བཀག་འགོག་བྱས་རེད། དེ་འདྲའི་གི་གནས་སྟངས་འདིའི་ཐོག་ནས་ཅིག་ད་ལྟའི་གནས་བབ་ལ་ཡ་ཅིག་བལྟས་པ་ཡིན་ན་འདི་གི་ཕན་འདོགས་གནོད་འདོགས་ཅིག་ཡག་པོ་བལྟས་པ་ཡིན་ན། ད་ང་རང་ཚོ་བར་ལམ་བགྲོ་གླེང་ཅིག་ང་ཚོ་སྲིད་སྐྱོང་གི་འོས་བསྡུ་བྱུང་བ་རེད། སྤྱི་འཐུས་ཀྱི་འོས་བསྡུ་བྱུང་བ་རེད། འདིའི་ནང་ལོགས་ལ་ཡ་ཨ་ནི་བགྲོ་གླེང་ཤུགས་ཆེ་བ་ཅིག་ད་སུས་བྱས་བྱས་བཟོ་འདྲ་ཆགས་བསྡད་ཡོད་རེད་ད། ཨ་ནི་ཅིག་ང་རང་ཚོ་གི་སྤྱིར་བཏང་ཟླ་བ་གསར་བོད་པའི་གི་གསར་ཁང་མང་པོ་ཞིག་ཡོད་རེད། ཡིན་ནའི་གསར་ཁང་རེ་ཟུང་ཅིག་ད་མིའི་ལག་པ་ལ་ད་ང་རང་ཚོ་ཅིག་མི་གི་ག་ལབ་དགོས་རེད། སོ་སོའི་གི་འདོད་མོས་གཞི་བཟུང་གི་ཡང་བྱས། ག་རེ་ལག་བསྟར་བྱས་བཟོ་འདྲ་འདི་འདྲ་ཡང་ཡོད་བསྡད་པ་ཅིག་རེད། ད་ང་རང་ཚོ་གི་ཡང་སོ་སོ་གི་ཁས་ལེན་མ་ལེན་རེད་བ་ཡ། ད་ཅིག་སྤྱིར་བཏང་མང་གཙོའི་གི་སྒྲིག་འཛུགས་ག་པར་བལྟས་པ་ཡིན་ནའི་ཅིག་ང་རང་ཚོ་ད་ལྟ་མང་གཙོ་འདི་ཡང་དག་པ་ཆགས་ཡ་ལ་ཡ་ང་རང་ཚོ་པྲེ་ཤར་གུ་རུབ་འདི་དཔེ་གལ་ཆེན་པོ་རེད། འདི་ང་རང་ཚོ་གི་མང་གཙོ་ལག་བསྟར་བྱེད་བཞིན་པའི་གི་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་ཡོད་རེད་འདི་པྲེ་ཤར་གུ་རུབ་འདི། ད་པྲེ་ཤར་གུ་རུབ་ནང་ལོགས་ལ་གཅིག་གལ་ཆེ་ཤོས་ཅིག་ག་རེ་ཚུད་བསྡད་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚུད་བསྡད་ཡོད་རེད། ང་རང་ཚོ་གི་མང་གཙོ་འདི་ང་རང་ཚོ་ལ་ཡ་གསོལ་རས་རག་ཡོད་ཅིག་རེད། ང་རང་ཚོ་གི་ཅིག་དགྲ་བོ་རྒྱ་མི་ལ་བལྟས་པ་ཡིན་ནའི་རེད། རྒྱ་གར་ལ་བལྟས་པ་ཡིན་ནའི་རེད། མང་གཙོ་འདི་ཁོ་རང་ཚོ་གི་ཁྲག་དང་སྲོག་བློས་གཏོང་བྱས་ཅིང་འཐབ་རྩོད་བྱེད་ཀྱི་ཡོད་རེད་ཁོ་རང་ཚོ་གི། ད་ང་རང་ཚོ་ལ་ཡ་འདི་འདྲ་བྱས་བྱས་གསོལ་རས་རག་དུས་ཙམ་ལ་ཡ་འདི་གི་རིན་ཐང་མ་ཤེས་པ་བྱས། འདི་ལ་ཡ་རོབ་རྩེད་རྩེ་ད་དྲང་པོ་སྐད་ཆ་ག་རེ་ག་རེ་འདུག་ཡིན་རོ། འདི་ལ་རོབ་རྩེད་རྩེ་གི་འདུག་ཡ། འདི་ང་རང་ཚོ་གི་ཅིག་སྐད་ཆ་གཅིག་འདི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་གི་ཡོད་བརྩི་གི་ཡོད་ཞེས་ཅིག་ང་རང་ཚོ་གི་ད་ལྟ་ག་ལབ་དགོས་རེད། ད་གཏམ་བརྗོད་ར་ཞེ་པོ་འཁྲབ་གི་འདུག་ཡ། འདི་ང་རང་ཚོ་གི་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་རེད་བསམ་གི་འདུག་ར།